བ་འདིའི་སྐབས་སུ་ངས་བསམ་པའི་ནང་བཤད་དེ། གླང་ཀུན་བདེ་ཆེན་སྙིང་པོ་ཞེས་བྱ་བ་འདི་ནི་ཀུན་མཁྱེན་མི་ཕམ་རྒྱ་མཚོའི་མཛད་པ་རེད། ད་སྔོན་ནི་བླ་མ་རིན་པོ་ཆེ་མི་ཕམ་ཚང་བཞུགས་པའི་སྐབས་སུ་འདིའི་གླང་ཀུན་དེ་གངས་ལྗོངས་མཐའ་དབུས་མེད་པའི་འཁྲབ་སྟོན་གྱི་ཡོང་ན། གངས་ལྗོངས་ལ་ན་ན་མིང་ཁྲི་སྟོང་ཡང་ཞེས་ཀྱི་རྒྱལ་སྤྱི་གི་ནང་ལ་ཤར་བའི་རྟེན་འབྲེལ་ཞིག་ཡོད་ནི་རེད། དེ་ནས་བླ་མ་རིན་པོ་ཆེ་སྐུ་རིང་ལའང་ནི་འདི་ཁྱབ་བརྡལ་དུ་དར་བའི་རྟེན་འབྲེལ་མ་འགྲིག་ནི་རེད། དེ་ནས་རྗེ་བཙུན་རབ་སྒང་ཁྲི་རིན་པོ་ཆེ་དང་ཉག་བླ་རྡོ་རྗེ་ལ་སོགས་པའི་ནི་ད་འདིའི་འཁྲབ་སྟོན་འདི་ཟིག་གངས་ལྗོངས་སྤྱིའི་སྐུ་རིམ་དུ་ནི་ཨོ་ལང་དུ་བརྩིས་དུས་དེ་ད་འོན་ཀྱང་ནི་གངས་རི་རྒྱལ་བ་རྣམས་སུ་ནང་ལ་འགྲིག་པ་ཀུན་ནི་འདི་ཡང་དག་པ་ཅིག་མཐར་མ་འཁྱོལ་ནི་རེད། དེའི་རྗེས་སུ་ནི། ད་རྒྱ་གར་གྱི་ཡུལ་དུ་ཤུལ་ཤུལ་དུ་སོང་བའི་དུས་རྒྱུན་ཡང་སྤྲུལ་ལ་སོགས་པའི་ཡང་ན་འདི་ལྟར་རིང་ཟིག་ལ་ཡང་སྲིད་དེ། ད་ཡང་ན་དེ་ནས་ན་དེ་གངས་རི་ལྗོངས་ཀྱི་སྒེར་གྱི་དུས་སུ་མ་སྨིན་ནི་གི་ན་འདི་ལྟར་རིང་མ་ཡོང་ནི་རེད། ད་ལྟར་གྱི་གནས་སྐབས་ན་ནི་འདི་ལྟར་རིང་ཡང་དག་པ་ཡོང་ནི་མི་ཐུབ། ཇོ་མོ་ཚང་ནས་ཡང་ན་ཐུགས་ལ་ང་རྒྱལ་འདི་འཁྲབ་སྟོན་ང་ཚོ་ཡིན་པ་ཤེས་ནི་རེད། ད་འདི་ནི་སུ་ཞིག་གིས་མཐོང་ན་ཁ་རྒྱ་ཁ་རྒྱ་ནམ་ནི་ཡིད་ཤུགས་གང་དུ་ཡོད་ན་ཡང་ན། དེ་ནི་སྲིད་པ་ཐམས་ཅད་ཡོངས་སུ་ཡིན་ནོ། ཆོས་དང་སྲིད་ཀྱི་ལག་ཏུ་གོང་དུ་འཕེལ་བར་འགྱུར་བ་རེད། འདིའི་ཆོས་ནང་ན་ཡང་དཔལ་ལྡན་གྱི་མི་སྐྱ་ཕོ་མོ་རྣམས་ཀྱིས་ཀྱང་ནི་གླིང་རྗེ་བློན་ཐམས་ཅད་ལ་དད་པ་སྐྱེ་ཞིག་གི་སྒོ་ནས་འདི་ལ་གསན་པར་མཛོད་གསུང་བ་ནི་རེད། ཁྱེད་རྣམ་པའི་དད་པ་མཛད་ན་འདི་ནི་རྩེད་མོ་ཡིན་ལ་ཆོས་ཀྱང་ཡིན་ལ། བོད་གངས་རི་ལྗོངས་ལ་ཁྱད་པར་དུ་འདིར་བཞུགས་པ་རྣམས་ཁར་གྱི་བཀའ་བཞིན་དབང་ཡིན་ནོ། པར་ཁྱད་པར་བྱིན་རླབས་ཅན་ཞིག་རེད། ད་ནི་དེ་ནི་བཀའ་དབང་པོ་སེམས་ལ་འཛོམས་རེད། སྐད་ཆ་ནི་ལོ་ཁ་ཅིག་བྱེད་དོ། གླང་པོ་དེ་ཆེན་རོ་མ་དེ་ཟླ་ཤོག་གང་དུ་འཆར་ན། ཡི་གམ་དེའི་ངར་མིང་འཁྲུག་ཚོགས་ཐམས་ཅད་ཡོངས་སུ་ཞི། བདེ་སྐྱིད་ལ་སོགས་ཐམས་ཅད་གོང་དུ་འཕེལ་བར་འགྱུར་བ་རེད། ཁྱད་པར་དུ་ཁྱེད་མི་སྐྱ་ཕོ་མོ་ཐམས་ཅད་ཀྱི་འདི་གཙོ་བོ་ཡིན་པའི་ཞོག་སོང་ན། གངས་རི་ལྗོངས་ལ་སྤྱི་དང་བྱེ་བྲག་རང་རང་སོ་སོའི་ས་ཁུལ་ལ་ནི་བདེ་སྐྱིད་རྒྱ་ཆེན་པོ་ཡོང་རྒྱུ་རེད། ད་དང་ནི་སྐབས་ན་ཁྱེད་ཅག་གིས་ཚིག་འདི་མ་ཤེས་བཞག་ན། ཚིག་འདི་སྙན་ནང་གི་མ་ར་བཀག་ན། རང་རང་སོ་སོའི་སྐོར་སྟངས་འདི་ཤེས་ན། དེ་ནས་གཉའ་ཡོད་པོ། མགོ་ཐོག་དཀར་པོ་ཐོད་ཀྱང་ཡོད་ནི་དང་ནི། དགེ་བ་བཅུ་དྲུག་མཚོན་བྱེད་དུ་དཔའ་བོ་རྣམས་རེད། གཡོན་ན་ནི་མེ་ཏོག་དམར་པོ་ཐོད་ཀྱང་ཤེས་ཡོད་དེ། འདི་ཅག་གི་སྟོང་པ་16་མཚོན་བྱེད་ཀྱི་དཔའ་མོ་16་རེད། དེ་ཐམས་ཅད་ཀྱི་ཉིད་ཀྱང་དཔའ་བོ་ཐམས་ཅད་ཀྱི་རྒྱན་ཆས་ནི་སེར་པོ་དང་དཀར་པོ་གཙོ་བོ། དཔའ་མོ་རྣམས་ཀྱིས་ནི་དམར་པོ་དང་དེ་ནས་བཟུང་སྟེ་སྐྲག་མདོག་གཙོ་བོར་གྱུར་པ་ད་འདི་ལྟ་བུ་ཡང་ན་ང་ལྟ་བུ་རེད། མ་ཡོང་ན་ཡང་ན་དགེ་བ་བཞི་དང་སྟོང་པ་བཞི་མཚོན་བྱེད་ཀྱི་ནི་བརྒྱད་ཀྱི་ཆ་ན་ཆོག་གི། ད་འདི་ལ་ནི་འཆམ་སྟངས་མི་འདྲ་བ་སྔོན་ཆད་བདུད་འཇོམས་ཡང་སྤྲུལ་གྱིས་མཛད་མི་འདུག་པ་དེ་འདྲའི་གྲུབ་རྗེས་ད་དར་མ་ན་རེ་ཡང་ཁོང་རིག་གི་ཆེད་དུ་བསམ་ནི་ད་ཐམས་ཅད་ལའང་འཆམ་སྟངས་ཡོང་བ་གི་ད་དར་སྐབས་འདི་ནི་བླ་རུང་ཆོས་སྡེ་ཆེན་མོ་ནི་ཆེད་དུ་མཛད་པའི་ད་འདི་འཆམ་སྟངས་རེད་ནི་ཐམས་ཅད་ཀྱི་དད་ཚིག་དང་ལྡན་པའི་སྒོ་ནས་གསན་པར་ཞུ། འདི་མཐོང་བའང་སྐལ་བ་བཟང་བོ་རེད། འདི་གང་དུ་ཐོས་པའང་སྐལ་བ་བཟང་བོ་རེད། ཁྱེད་རྣམས་ཀྱིས་ཀྱང་མི་ཤེས་པའི་སྐུད་པ་དམ་དུ་སེལ་ནི་རེད། མི་གཅིག་གིས་རང་ཁུལ་གྱི་ལས་རིགས་སྐད་ཆ་དྲང་ཞིང་ཤེས་ཀྱི་གང་ལོག་ཀྱང་འདོན་མི་ཐུབ་ན་ད་བོད་གཞུང་འདི་ལྟ་བུ་ལག་བསྟར་དུ་བྱས། འདི་ལ་ནི་བསམ་བློ་བཟོ་བའི་དད་པ་བཞག་ན་དེའི་བྱིན་རླབས་ཆེ་གི་རེད་ནི་ཐམས་ཅད་ཀྱི་དགའ་བསུ་མཛད་པར་ཞུ།